ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་446་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་446་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་ཡིན་ན་ར་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་དགུ་པ་གི་ཚེས་9་གི་ཉིན་དེ་ལ་ཨ་ནི་ད་ད་ང་ཚོ་རྒྱ་གར་གྱི་ནང་ལ་ད་དེ་རིང་ང་ཚོ་འདི་ག་རེ་ཟེར་དེ་G20་གི་དེ་རིང་ག་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ག་ད་ཅིག་ཚོགས་དེ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ག་ད་ད་ལན་ད་ལྟ་G20་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ད་G20་ག་ད་རྒྱལ་ཁབ་དེ་ཚོ་གི་ད་ང་ཚོ་སྲིད་འཛིན་དང་སྲིད་བློན་ཚང་མ་ག་ད་ད་ལན་ད་ལྟ་རྒྱ་གར་ལ་ག་ད་ཡོང་བ་ཡིན་པའི་དེ་རིང་ག་ད་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ད་ལྟ་འདི་ག་རེ་ཟེར་ན་འདི་ད་ལྟ་རྒྱ་གར་ནང་ལ་འཚོགས་པའི་དེ་རིང་G20་གི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་ལན་ད་ལྟ་རྒྱ་གར་གྱི་ད་འདི་ད་G20་གི་ཚོགས་འདུ་དེ་ལ་ག་ད་ད་ཡོང་ཡས་མིན་པའི་དེ་ག་ད་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་ཡིན་ན་ར་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་དོན་དག་ཏིག་ཙམ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ཙམ་གྱི་ད་འགྱུར་བ་གལ་ཆེ་བོ་ཞིག་ཡང་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ཡང་མདང་དགོང་དེ་ད་ང་ཚོ་སྤྱི་ཟླ་བརྒྱད་པ་གི་ད་སྤྱི་ཟླ་དགུ་པ་གི་ཚེས་1་དང་ཨ་ནི་ཡང་དེ་རིང་ད་ད་ང་ཚོ་ཚེས་2་དེ་ཚོ་ནང་ལ་ཨ་ནི་ཡང་ད་ད་ང་ཚོ་ཡུཀ་རེན་ཤར་ལྷོ་ཕྱོགས་དེ་ཚོ་ནང་ལ་ཡང་ཏིག་ཙམ་ག་ད་དེ་ཡུཀ་རེན་གྱི་དམག་མི་ལ་ག་ད་ད་ག་ད་མུ་མཐུད་ག་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་ག་ད་ད་གནས་ཚུལ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་དམིགས་སུ་བཀར་བྱས་དཔེར་ན་ད་དེ་ག་རེ་ཟེར་ང་ཚོ་དེ། ད་ཡུཀ་རེན་ད་ལྟ་ཤར་ལྷོ་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་འགྲམ་དེ་ཚོ་ལ་ད་ལྟ་ཡུཀ་རེན་གྱི་དམག་མི་ལ་ག་ད་ཁ་སང་དེ་བ་ཡང་ག་ད་ད་རྒྱལ་ཁ་གི་བཟོ་འདྲ་ག་ལ་གང་འཚམ་ཅིག་ཐོབ་ཡོད་པ། དཔེར་ན་ད་ལྟ་ཁ་སང་དེ་བ་དེ་ག་ད་དེའི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཡུཀ་རེན་གྱི་ད་གྲོང་གསེབ་ཀྱི་བཟོ་འདྲ་ཡིན་ན་རེམ་དེ་རིགས་ཀྱི་ས་ཁུལ་གལ་ཆེ་ད་ལྟ་རོ་པོ་ཏོ་ནི་ལབ་མཁན་ཅིག་ག་ད་ཁ་སང་དེ་བ་ཡུཀ་རེན་ལ་ཐོབ་ཡོད་པ། འོ་དེ་ཐོབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ག་ད་མུ་མཐུད་ག་ད་ཕའི་ནང་ལ་ད་རྒྱལ་ཁ་ཞིག་ག་ད་ཐོབ་ཀྱི་འདུག་ལབ་མཁན་དེ་འདྲ་གི་ད་ཕའི། གསལ་བསྒྲགས་ཀྱི་བཟོ་འདྲ་ག་ད་གལ་ཆེ་བོ་ཞེ་པོ་ཡང་དེ་ད་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ནང་མ་ག་ད་ཁྱབ་བསྒྲགས་བྱས་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ན་ད་ལྟ་དེ་ད་ལྟ་ཡུཀ་རེན་ཤར་ལྷོ་ཕྱོགས་ལ་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡོད་དེ་གསལ་བསྒྲགས་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་ད་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་ཨ་ནི་དེའི་སྒང་ལ་ད་ལྟ་ང་ཚོ་ཨ་རི་གཞུང་གི་ངོས་ནས་ག་ད་ད་དེ་ག་ད་ད་དེ་བདེན་པ་བཟོ་འདྲ་རེད་དོ། དེ་ནས་ག་ད་ཕའི་ད། ཁོ་ཚོ་གི་གསར་འགོད་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། ད་དེ་ཡང་ད་ལྟ་ཨ་རི་གི་ངོས་ནས་དེ་འདྲ་གི་ད་ད་ལྟ་ཨ་རི་གི་ད་ལྟ་ང་ཚོ་གཞུང་གི་མགྲིན་ཚབ་པ་ད་ལྟ་ཇོན་ཀར་པི་ཡོད་བ། ཨ་ནི་ད་ལྟ་ཇོན་ཀར་པི་གི་ངོས་ནས་ད་ལྟ་མདང་དགོང་དུ་སྐད་ཆ་གལ་ཆེ་བོ་ག་རེ་ལབ་འདུག་ལབ་ན། ཨ་ནི་ད་སྤྱིར་བཏང་ག་ལྟར་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་མ་ད་ལས་ད་ལྟ་ཡུཀ་རེན་གྱི་ད་ལྟ་ད་ཕར་རྒོལ་དེ་ནང་ལ་ག་ལྟར་ད་དཔེ་དེ་དཀའ་ངལ་ཞེ་པོ་འཕྲད་ཡིན་ན་རེད། ཡང་མ་ག་ལྟར་ཏིས་ག་ལྟར་ད་གསར་པ་ནང་ད་ད་རྒྱལ་ཁ་གལ་ཐོབ་ཀྱི་ཡོད་མ་རེད། དེ་ཡིན་ན་ག་ལྟར་ད་མདང་དགོང་དུ་ད་ང་ཚོ། སྤྱི་ཟླ་བརྒྱད་པ་གི་ཚེས་1་དང་ཨ་ནི་དེ་རིང་ཚེས་2་ཚོ་ག་ད་ད་ག་ད་ཆུ་ཚོད་72་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ག་ད་ད་རྒྱལ་ཁ་བཟོ་འདྲ་ག་ལ་གང་འཚམ་ཅིག་ཐོབ་ཡས་ཡིན་ན་རེད། ཡང་ན་ག་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་ག་ད་ཕའི་དམག་ས་གི་ནང་ལ་ག་ད་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་བཏང་གི་འདུག་ལབ་མཁན་དེ་འདྲ་ག་ད་ཕའི་ད་ཨ་རི་གཞུང་གི་ངོས་ནས་ག་ད་ཕ་ད་ག་ད་ད་གསལ་བོ་རོ་ཅིག་ག་ད་བཟོ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕའི་ཡང་ད་ད་ཏིས་ག་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་ཅིག་ག་ད་ཅིག་ཐོབ་བསྡད་ཀྱི་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ལྟའི་ཆ་ལ་ཕའི་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ན་གང་ལྟར་ད་དེ་རྒྱལ་ཁ་ཐོབ་པའི་དང་གང་ལྟར་དཔེ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གང་ལྟར་འཕྲད་ནས་གང་ལྟར་རྒྱལ་ཁ་ཐོབ་ཀྱི་འདུག་ལབ་མཁན་དེ་འདྲ་ཡང་ཕའི་ད་ལྟའི་ཆ་ལ་ཅིག་ཡང་གང་ལྟར་གསལ་བསྒྲགས་བཟོ་འདྲ་ཡུཀ་རེན་གང་ལྟར་ད་ཡུཀ་རེན་གྱི་ནས་བྱེད་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་བཤད་ན་ད་ལྟ་ག་རེ་ཟེར་ན་དེ། ད་མདང་དགོང་དུ་ད་ལྟ་དེ་ཡུཀ་རེན་གྱི་དེ་རེད་བདེ་སྲུང་ལས་ཁུངས་ངོས་ནས་དེ་ད་གང་ལྟར་ཡུཀ་རེན་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཐོབ་ཀྱི་འདུག་ལབ་མཁན་དེ་གི་ད་གསལ་བསྒྲགས་བཟོ་འདྲ་བྱས་སོང་ང་། འོ་དེ་གསལ་བསྒྲགས་བྱས་ཚར་རེད་རྗེས་ལ་ཨ་ནི་ཁོ་ཚོ་ཡང་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ག་ད་འཛིང་བསྡད་ས་གི་ད་ས་ཁུལ་ཡིན་ན་རེད། ཡང་ན་ཕའི་ག་ད་ད་ཅིག་དམག་ས་ཡོད་རེད་བ། འོ་ད་དེ་ཚོ་ག་ད་ད་ལྟའི་ཆ་ལ་ཕའི་དེ་ད་ཞེད་སྣང་ཚ་ཤོས་དེ་ཚོ་རེད་ཤག་ལ། ད་དོ་དོ་བྱས་ན་ག་ད་དེ་ཚོ་ས་ཁུལ་དུ་ད་ག་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཞེ་པོ་ཅིག་ག་ད་ད་སྲུང་བསྡད་ཡིན་ན་རེད། ཡང་ན་ག་ད་དེ་ཚོ་ནང་ལ་ག་ད་ར་ཤི་ཡའི་ངོས་ནས་ད་ང་ཚོ་ག་ད་བམ་ཡོད་རེད་བ། དེ་འདྲ་ཞེ་པོ་ཅིག་ག་ད་སྦས་པའི་ག་ད་ད་རེད་ད་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆ་ལ་ག་ད་ད་ཕའི་ག་ད་ད་ལྟ་རང་ཕའི་ད་འཛིང་སའི་ས་ཁུལ་དེ་ཞེ་པོ་ཅིག་ག་ད་ཛ་དྲག་པོ་ཡང་མ་ནས་ཞེ་པོ་ཅིག་ག་ད་དཀའ་ངལ་བཟོ་འདྲ་འཕྲད་ཀྱི་ཡོད་ལབ་མཁན་དེ་འདྲའི་ག་ད་ད་ཕའི་ཡུཀ་རེན་གྱི་ད་ག་ད་མ་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གཞུང་གིས་མ་ད་དེ་འདྲ་གང་ལྟར་འགྲེལ་བཤད་རྒྱག་པ་ཙམ་མ་ཟད་ད་ལྟ་ང་ཚོ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་དེ་འདྲ་བཀོད་འདོམས་བྱེད་མཁན་དེ་རིགས་ཀྱི་ད་ང་ཚོ་ཡུཀ་རེན་གྱི་དམག་དཔོན་ཞིག་གི་ངོས་ནས་ད་སྐད་ཆ་གང་ལྟར་དེ་འདྲ་བོ་བཤད་ཡོད། ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་དེ་ད་ང་ཚོ་ད་མདང་དགོང་དེ་རིང་དེ་བ་ཡིན་ནའང་རེད། ཡང་ན་གང་ལྟར་ཁ་སང་གི་བདུན་ཕྲག་ཚོ་ནང་ལ་ད་ཏིས་གང་ལྟར་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་རྒྱལ་ཁ་སོ་ར་ཐོབ་ཡས་ཡིན་ད་རེད། གང་ལྟར་ཏིས་དེ་ལ་གང་ལྟར་ད་ཕེ་ཁ་ལོ་ད་རྒྱལ་ཁ་སོ་ར་ཆུང་ཆུང་ཞིག་ཐོབ་ཀྱི་འདུག་ག་ཐོབ་སོང་ང་། འོ་ད་དེ་ཚོ་གང་ལྟར་རྒྱལ་ཁ་ཐོབ་ཀྱི་ཡིན་ན་དེ་རྦད་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་འདུག་རྡོག་རྡོག་བཤད་ན་གང་ལྟར་དེ་རྒྱལ་ཁ་ཐོབ་པའི་ནང་ལ་ད་གང་ལྟར་ཡུཀ་རེན་གྱི་ད་གང་ལྟར་དམག་མི་རྦད་དེ་ཚད་ལས་བརྒལ་བའི་གང་ལྟར་ད་ཚེ་སྲོག་ཤོར་སོང་རོགས། རྡོག་རྡོག་བཤད་ན་གང་ལྟར་ད་ལས་དང་པོ་དེ་ལ་ད་ལས་ཕར་རྒོལ་དེ་ན་གང་ལྟར་དམག་མི་ཞེ་པོ་ཅིག་གྲོངས་འགྲོ་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ད་མདང་དགོང་དུ་ཕེ་རྒྱལ་ཁ་ཆུང་ཆུང་ཐོབ་པ་རོགས། འོ་དེ་ཐོབ་པའི་གང་ལྟར་ད་དམག་མི་ཞེ་པོ་ཅིག་གང་ལྟར་ད་གྲོངས་སོང་ཟེར་དེ་འདྲའི་གང་ལྟར་ཕེ་ཁོ་རང་ཚོ་ད་སྐད་ཆ་སོགས་བཤད་འདུག་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་དམག་ས་གི་ནང་ལ་ད་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད་ན་གང་ལྟར་ད་རུང་ཞེ་པོ་ཅིག་གང་ལྟར་དཀའ་ངལ་ཡོད། ཨ་ནི་དཀའ་ངལ་ཡོད་པ་ཙམ་མ་ཟད་གང་ལྟར་ཡུཀ་རེན་གྱི་དམག་མི་མང་པོ་ཅིག་གང་ལྟར་ཚེ་སྲོག་ཤོར་རྒྱུ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་ངས་དེ་མཉམ་དུ་ཡང་དེ་ལྟར་ང་ཚོ་དམག་ས་དང་འབྲེལ་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ཡང་དེ་ལྟར་མདང་དགོང་དུ་བ་རང་དེ་ལྟར་ང་ཚོ་ཕལ་ཆེར་ད་ལྟ་སྤྱི་ཟླ་8པ་གི་ཚེས་1དེ་ཚོ་ནང་ལ་ཡིན་ས་རེད་བ། ད་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་ལྟར་ང་ཚོ་དམག་སྡེ་དེ་འདྲ་ད་དམག་སྡེ་32འདུག་བ། འོ་དེ་གི་ད་དེ་འདྲའི་གང་ལྟར་དམག་སྡེ་གལ་ཆེ་བོ་ཞིག་ད་ང་ཚོ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ད་ཧར་ཀིབ་ཡིན་ན་རེད། ཡང་ད་ལྟ་ཧར་ཀིབ་དེ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་ཀུ་པན་ས་ཡོད་བ། འོ་དེ་ཚོ་ནང་ལ་ད་ད་ལྟའི་ཆ་ལ་གང་ལྟར་བཀྲམ་ཡ་ཡིན་ན་རེད། ཡང་མིན་ན་དེ་ཚོ་ནང་ལ་བཏང་ཡིན་ལབ་ནས་དེ་རིང་ང་ཕའི་གསལ་བསྒྲགས་ཅིག་བྱེད་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་ས་ཁུལ་དེ་འདྲ་ཀུ་པན་ས་ཚོ་ནང་ཡང་བཏང་གི་གནད་འགག་དེ་ག་པར་འདུག་ལབ་ན། ཨ་ནི་ད་དེ་ཚོ་ནང་ལ་ཡང་དེ་འདྲ་ཁ་སང་ཐུ་བ་རང་དེ་འདྲ་ར་ཤི་ཡའི་ནས་གང་ལྟར་དམག་མི་ཞེ་པོ་ཞིག་བཀྲམ་སོང་བས། དམག་མི་རྦད་དེ་ཁྲི་དེ་འདྲ་གང་ལྟར་དེ་ནང་ཅིག་གང་བཏང་སོང་། འོ་དེ་བཏང་ཡང་ཤུགས་ལ་གང་ལྟར་ཡང་ར་ཤི་ཡའི་ནས་ཡང་དེ་ས་ཁུལ་དེ་ཚོ་ནས་ཡང་ས་ཆ་ཚུར་ཟ་ཡ་གི་དེ་འདྲའི་ཐབས་ཤེས་བྱེད་བསྡད་ཀྱི་རེད་བ། འོ་དེ་ཚོ་གང་ལྟར་ད་བཀག་ཡའི་ཆེད་དུ་ཨ་ནི་ད་དེ་ཆ་ལ་ཡུཀ་རེན་གྱི་ངོས་ནས་དེ་འདྲ་ད་ང་ཚོ་དམག་སྡེ་32དེ་ཕེ་ཀུ་པན་ས་ཚོ་ལ་བཏང་ཡིན་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་དམག་སྡེ་32དེ་ཡང་ད་གང་ལྟར་ད་ལོ་ད་ལྟ་ང་ཚོ་ད་2023འགོ་བཙུགས་པ་རང་དེ་གི་དམག་སྡེ་གསར་པ་ཟེར་རྒྱུ་རུ་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་དུང་ཤོན་ད་དེའི་དམག་སྡེ་ཚོ་ནས་ཡང་དེ་ཟེར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ནེ་ཊོ་གི་དེ་རིགས་ད་སྦྱོང་བརྡར་སྤྲད་བཞག་རྒྱུ་དེ་རིགས་ད་དམག་མི་ཚོགས་པ་འདྲ་མེད་ན་བསམ་ད་དེ་རིང་ང་རང་གི་ད་ཕེ་གང་ལྟར་ལྟ་སྟངས་སོགས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་གནས་སྟངས་དེ་འདྲ་རེ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་དེ་འདྲའི་ཕན་ཚུན་བར་ལ་གྱོང་གུན་ག་ཚོད་ཐེབས་ཀྱི་རེད་མ་རེད། གང་ལྟར་ཕན་ཚུན་བར་ལ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དམག་མི་ག་ཚོད་གྲོངས་འགྲོ་ཡི་ལབ་མཁན་དེ་ད་གང་ལྟར་ད་ལྟའི་ཆ་ལ་ཚད་ལས་བརྒལ་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་གང་ལྟར་ཕན་ཚུན་གཉིས་བར་གྱི་དེ་འདྲ་གི་ད་ཕེ་ང་ཚོ་ཁ་ལོ་ད་ཁོ་རང་ཚོ་ད་སྙན་ཐོ་ཚོ་ལ་བསྟན་རྒྱུ་གང་ལྟར་ད་ཉི་མ་གཅིག་ལ་དཔེར་ན་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་དམག་མི་འདི་བསད། ཡང་མིན་ན་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་དམག་མི་འདི་བསད་ལབ་མཁན་དེ་གང་ལྟར་ད་ལྟའི་ཆ་ལ་ཞེ་དྲག་ཟེར་བ་དེ་དེ་འདྲའི་ང་ཚོ་ཡང་རྦད་དེ་ཁ་ལོ་ལམ་སང་རྦད་དེ་ཡིད་ཆེས་ཟེར་གལ་མི་འདུག་ག་རེ་ཟེར་གང་ལྟར་ད་ལྟའི་ཆ་ལ་དཔེ་ད་ལྟ་ཕྱོགས་གཉིས་ཆ་གི་ནས་དེ་ད་སྙན་ཐོ་དེ་གལ་གསལ་བོ་ཞིག་གལ་བསྟན་གྱི་ཡོད་མ་རེད། ད་ག་ཚོད་དེ་བལྟས་པ་ན་གང་ལྟར་སོ་སོ་ལ་རྒྱལ་ཁ་ཐོབ་རྒྱུ་ཙམ་ཅིག་མེད་དོ། ཨ་ནི་རྦད་དེ་ཕ་སོ་སོ་ཤོར་རྒྱུ་ཚོ་ལ་གལ་བསྟན་གྱི་མ་རེད་བ། ད་དཔེར་ན་གང་ལྟར་མདང་དགོང་དུ་ཕལ་ཆེར་རྦད་དེ་ཆུ་ཚོད་གང་ལྟར་ད་24ནང་ལ་གང་ལྟར་རྦད་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་མི་རྦད་དེ་ག་ཚོད་ད་རྦད་དེ་600དེ་ངས་དེར་བསད་ཡིན་ལབ་དེ་འདྲ་ཕལ་ཆེར་དེ་འདྲ་ཡོད། དེ་འདྲ་མང་པོ་བསད་ཡིན་ལབ་ཅིག་ལབ་ཀྱི་རེད་བ། འོ་དེ་ནང་ད་གཅིག་པ་གཅིག་རྐྱང་ཕལ་ཆེར་ཡུཀ་རེན་གྱི་ལབ་ཀྱི་རེད་པས། ཆུ་ཚོད་24ནས་རེད་བ། འོ་དེ་ཚོ་སྐོར་ན་ཞེ་དྲག་ད་ལྟ་རྦད་གསལ་བོ་ཞིག་གལ་ང་ཚོ་བསྟན་ཐུབ་ཡ་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕེ་དམག་སའི་ནང་ལ་ཧང་སང་དཀའ་ལས་ཁག་པོ་ཨ་ནི་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཤུགས་ཆེ་བོ་འཛིང་ངེས་དེ་འདྲ་གི་ད་གནས་སྟངས་ཟེར་བ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དམག་ས་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ནས་ཡང་དེ་མཉམ་དུ་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་སྤྱིར་བཏང་དེའི་གནས་ཚུལ་དེ་སྐོར་ལ་ད་ལྟ་མདང་དགོང་ད་ལྟ་ངས་ད་ལྟ་བརྙན་ཐུང་ཕལ་ཆེར་ད་ལྟ་445གི་ནང་ལ་ད་བཤད་ད་བཤད་ཡིན་རེད་བ། ད་དེ་ངས་ག་རེ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་ཐུག་པ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་མ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ད་ལྟ་ཡུཀ་རེན་ཁོ་རང་གི་ངོས་ནས་དེ་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་དེ་འདྲ་གི་ད་མཚོན་ཆ་གི་བཟོ་འདྲ་ཅིག་གང་ལྟར་བཟོ་ཚར་ཡིན་ལབ་མཁན་དེ་འདྲ་གི་གསལ་བསྒྲགས་ཅིག་བྱས་ཤག་ཟེར། ད་ལྟ་མདང་དགོང་གི་བརྙན་ཐུང་དེ་ད་445ནང་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གི་ད་གང་ལྟར་ད་ལྟའི་ཆ་ལ་ད་དེ་གི་གནས་ཚུལ་དེ་ག་ལ་གང་འཚམ་གང་ལྟར་བདེན་པ་ཡིན་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་བདེན་པ་ཡིན་པའི་བཟོ་འདྲ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ད་ཡུཀ་རེན་གྱི་ནས་དེ་ར་ཤི་ཡའི་ས་ཁུལ་དྲུག་ཙམ་ལ་གང་ལྟར་གཏོར་སྐྱོན་ཅིག་བཏང་སོང་ང་། དམིགས་སུ་བཀར་དེ་གཏོར་སྐྱོན་བཏང་ཡ་ནང་ལ་ཡང་ཏིག་ཙམ་དེ་ང་ཚོ་ད་ཏིག་ཙམ་ད་ལྟ་ས་ཁུལ་ཐག་རིང་པོ་འདྲ་བོ་ཅིག་ད་ལྟ་ང་ཚོ་ར་ཤི་ཡ་དང་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་གང་ལྟར་ད་ལེ་ཐི་བི་ཡ་རུ་འོ་ཁོང་ཚོ་གི་ས་མཚམས་དུ་ན་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་ད་ལྟ་པེ་སི་ཀོ་ལབ་མཁན་དེ་ལ་གང་ལྟར་ད་ཡུཀ་རེན་གྱིས་གཏོར་སྐྱོན་བཏང་སོང་ང་། འོ་དེ་གཏོར་སྐྱོན་བཏང་ཡ་ལ་ཕལ་ཆེར་ད་ལྟ་ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེ་གི་ཐག་རིང་པོ་ལ་གཏོར་ཐུབ་མཁན་དེའི་མཚོན་ཆ་དེ་གང་ལྟར་བེད་སྤྱོད་བཏང་ཡོད་བཟོ་འདྲ་དེ་འདྲ་གི་ད་ལྟའི་ཆར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གང་ལྟར་ཡུཀ་རེན་གྱི་ཟེར་རྒྱུ་གི་ད་དེ་གི་ཕར་ཐག་རིང་པོ་གཏོར་ཐུབ་མཁན་གྱི་མཚོན་ཆ་དེ་ལ་ད་གང་ལྟར་ཕར་རིང་ཐུང་གི་ཚད་གཞི་དེ་ག་ཚོད་ཀི་ལོ་མི་ཊར་700ཟེར་ལབ་ཀྱི་རེད་བ། ཨ་ནི་ཀི་ལོ་མི་ཊར་700ལབ་ཡི་སྐབས་སུ་ད་ལྟ་མདང་དགོང་ད་ཕེ་ད་ལྟ་ལེ་ཐི་བི་དང་ད་ལྟ་ར་ཤི་ཡའི་ས་མཚམས་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་པེ་སི་ཀོ་ པེ་སི་ཀོ་དང་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་དེར་ཕར་ཚད་བརྒྱབ་ན་ཕལ་ཆེར་ཀི་ལོ་མི་ཊར་700་དེ་འདྲ་ཅིག་ཕར་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་གང་ལྟར་ལྟ་ཡི་སྐབས་སུ་ཨ་ནི་ད་རྡོག་རྡོག་བྱས་ན་གང་ལྟར་མདང་དགོང་ད་ཡུཀ་རེན་གྱིས་ན་དེ་འདྲའི་གང་ལྟར་མཚོན་ཆ་སོགས་ཅིག་བེད་སྤྱོད་བྱས་ཡོད་ད་གང་ལྟར་ད་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་དེའི་ཞལ་ད་གང་ལྟར་རྡོག་རྡོག་ཤོད་ན་གང་ལྟར་ད་ཡུཀ་རེན་ལ་ཡིན་གཅིག་མཁན་གཅིག་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་རྦད་དེ་ཟེར་རྒྱུ་དེ་རིགས་ཀྱི་ཐག་རིང་པོ་མཚོན་ཆ་དེ་རྦད་དེ་ད་རྦད་དེ་ཡིན་གཅིག་མཁན་གཅིག་གི་ད་དགེ་རྒན་མེད་པའི་རྡོག་རྡོག་དེ་འདྲའི་རྣམ་འགྱུར་བསྟན་གྱི་རེད་བ། ཨ་ནི་དེའི་ཤུགས་ལ་རྡོག་རྡོག་ད་གང་ལྟར་ད་དེའི་ཞལ་ང་ཚོ་ཡུཀ་རེན་རང་ལ་ཡང་ད་གང་ལྟར་དེ་འདྲའི་གི་མཚོན་ཆ་གང་ལྟར་ཕའི་ག་ལ་བཟོ་ཐུབ་པའི་གི་ནུས་པ་ཨ་ནི་ནུས་པ་ཡོད་པ་ཙམ་མ་དེ་ད་བཟོ་ཚར་རེད་རྡོག་རྡོག་དེ་གི་ད་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། འོ་དེའི་ཤུགས་ལ་གང་ལྟར་ད་ད་དེའི་ཞལ་ལ་གང་ལྟར་ད། ཡུཀ་རེན་གྱི་ནས་གང་ལྟར་ཕར་ར་ཤི་ཡ་ལ་ད་གང་ལྟར་ང་ཚོ་བདག་གི་སུ་ར་ཡིན་ན་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་རེད། ད་ག་རེ་བསྟན་ལབ་ན་ཨ་ནི་ད་གང་ལྟར་ད་དེའི་ཞལ་ལ་ང་ཚོ་ལ་ཡང་གང་ལྟར་ད་ཁྱེད་ཚོ་ཡོད་པ་དེ་ས་ཆ་ད་ལྟ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་ས་ཁུལ་ག་བ་ཡིན་ན་གང་ལྟར་གཏོར་ཐུབ་པའི་ནུས་པ་དེ་ང་ཚོ་ལ་ཡོད་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེའི་ཞལ་ལ་ད་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་དམག་དེ་གང་ལྟར་ད་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་ད་རྦད་དེ་རྦད་དེ་ཁྲིད་ན་ཁྲིད་པ་ན་གང་ལྟར་ཁྲིད་མ་ཁྲིད་གང་ལྟར་ད། ཁྲིད་མི་ཐུབ་པའི་དེ་འདྲའི་གང་ལྟར་ད་དཔེ་དཀའ་ངལ་ཚོར་གལ་མེད་དུ་དེ་འདྲའི་གི་ད་རྣམ་འགྱུར་གསལ་བོ་གསལ་རྐྱང་འདྲ་བོ་བསྟན་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ད་ད་ལྟ་ཡུཀ་རེན་ཁོ་རང་གི་ངོས་ནས་གང་ལྟར་ད་དེ་འདྲའི་མཚོན་ཆ་བཟོ་ཡས་སྒང་ལ་ཞེ་བོ་ཤུགས་རྒྱག་ག་ཡང་མིན་ན་མཚོན་ཆ་བཟོ་ཡས་སྒང་ལ་གང་ལྟར་ཁོ་རང་ཚོ་ངོས་ནས་ཞེ་བོ་གང་ལྟར་དཔེ་གང་ཚོ་ག་ལོ་ད་གང་ལྟར་དཔེ་དེ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་ཡིན་ནའང་རེད། ཡང་མིན་ད་ལྟ་ནེ་ཊོ་དང་ད་ལྟ་ང་ཚོ་ཡི་གང་ལྟར་དཔེ། ལྟ་སྟངས་ཡོད་པ་ནང་ལྟར་མ་ཡིན་པ་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་ཚོ་ངོས་ནས་ཞེ་བོ་ཞིག་གང་ལྟར་དཔེ་ད་ག་ལ་དཀའ་ལས་ཞེ་བོ་བརྒྱབ་པའི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། དེ་ཡང་ཅིག་ད་དཔེར་ན་ད་ཁ་སང་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་ཤོར་བའི་སྐབས་སུ་ད་ལྟ་ང་ཚོ་མི་མང་པོ་ཞེ་བོ་ཞིག་ཡིན་ནའང་རེད། ད་ལྟ་ང་ཚོ་གནས་ཚུལ་ཡེ་ཤེས་པ་ཡིན་ན་ཡང་མིན་ན་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་བོ་ཞིག་སྐད་ཆ་ཁ་ཤས་ལབ་ན་ཨ་ནི་ཡུཀ་རེན་ད་གལ་ཆེན་གྱི་ཡོད་མ་ལ་ད་ཆེན་གྱི་མ་ལ་ད་དོ་ཤན་ད་ལྟ་ཡུཀ་རེན་འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡོད་རྒྱུ་གི་མཚོན་ཆ་དེ་ད་ལྟ་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་བའི་མཚོན་ཆ་རྙིང་པ་ཞེ་བོ་བས་དེ་ད་གང་ལྟར་ཞེ་བོ་ནུས་པ་མེད་རྒྱུ་དེ་འདྲའི་མཚོན་ཆ་ཙམ་ཞིག་མ་གཏོགས་ཨ་ནི་ཁོང་ཚོ་ལ་གལ་ཡ་མ་གཏོགས་གཏོགས་ཡིན་ན་རེད། ཡང་མིན་ན་གང་ལྟར་ཡུཀ་རེན་ཁོ་རང་གིས་ནས་དེ་འདྲའི་གི་བཟོ་ཐུབ་པའི་ནུས་པ་གལ་ཡ་མ་ལ་དེ་འདྲའི་གང་ལྟར་ད་བསམ་ཚུལ་སླེབས་ཀྱི་རེད། ཨ་ནི་དེ་གི་བསམ་ཚུལ་དེ་ཡང་ད་ལྟ་ང་ཚོ་གནས་ཚུལ་ཡེ་ཤེས་པ་དང་དེ་འདྲའི་ད་ང་ཚོ་ཁ་ལོ་ད་དམག་གི་ལ་ཉམས་ཞིབ་བྱེད་མཁན་བསམ་ཚུལ་དེ་སླེབས་པ་ཙམ་མ་ཟད་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་བསམ་ཚུལ་ད་ག་རང་སླེབས་སོང་། ད་དེ་བསམ་ཚུལ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་དུ་བཤད་སོང་། ཨ་ནི་ཁོང་ཚོ་ག་རེ་བཤད་ལབ་ན་ཨ་ནི་ད་རྦད་དེ་ད་ལྟ་གི་དེ་ལ་ཡུཀ་རེན་ཞེ་བོ་རྦད་དེ་རྫིག་མདོག་ཁ་བོ་དང་ཨ་ནི་ཁོང་ཚོ་རྦད་དེ་ཞེ་བོ་བྱེད་ཡས་དེ་རིགས་རྣམ་འགྱུར་བསྟན་ག་བྱེད་མ་གཏོགས་གང་ལྟར་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་ཁོང་ཚོ་ལ་འཕྲད་ཀྱི་རེད། ད་དེ་ག་འདྲ་འཕྲད་ལབ་ན་ཨ་ནི་ཡུཀ་རེན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོང་ཚོ་ལ་རྦད་དེ་དེ་འདྲ་གི་ད་མཚོན་ཆ་བཟོ་བའི་གི་ནུས་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་མཚོན་ཆ་ཡོང་ས་ཡིན་ན་རེད། ཡང་ན་གང་ལྟར་མཚོན་ཆ་སྒང་ནས་ཁོང་ཚོ་རྦད་དེ་ད་ནེ་ཊོ་ལ་ཡིན་ན་རེད། ཡང་ན་ནུབ་ཕྱོགས་རྒྱལ་ཁབ་ལ་བརྟེན་བསྡད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཉི་མ་གཅིག་གང་སྲིད་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་དེ་རིང་ཡུཀ་རེན་ལ་མཚོན་ཆ་བཏང་ང་དང་མཚམས་བཞག་ཡ་ཟེར་བ་ཡིན་ན་རེད། ཡང་མ་གང་ལྟར་དེ་ད་གང་མཚོན་ཆ་བཏང་ནས་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཡུཀ་རེན་མཇུག་རྫོགས་པ་རེད་མདོག་མདོག་ཡིན་ན་ཡང་མ་ན་ཡུཀ་རེན་ད་རྦད་དེ་ཁ་ལོ་ད་ག་ད་ཚར་རེད་མདོག་མདོག་དེ་འདྲའི་ག་ད་པའི་སྐད་ཆ་ད་ལྟ་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་སར་གེ་ཤོའི་གུ་དུ་བཤད་འདུག་བ། འོ་དེ་བཤད་པ་ནང་ལྟར་གྱི་ཡུཀ་རེན་དེ་འདྲའི་སྐྱོ་བོ་ད་གང་ཡང་མི་འདུག་བ། ད་དཔེར་ན་ད་ལས་དེ་ད་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ད་ལྟ་མི་མེད་གནམ་གྲུ་ཡང་ག་ལ་གང་འཚམ་ཡུཀ་རེན་གྱིས་བཟོས་ཡོད་དེ་རིགས་ཀྱི་ད་ཁ་སང་དུ་གནས་ཚུལ་མང་པོ་ཐོན་སོང་བ་རེད་བ། ཨ་ནི་དམིགས་སུ་བཀར་ཀྱང་དེ་གི་མི་མེད་གནམ་གྲུ་དེ་ཚོ་ཡང་རྦད་དེ་ད་དེ་ད་ཡུཀ་རེན་གྱི་ནས་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་ཉོ་ཡས་ཀྱི་མི་མེད་གནམ་གྲུ་དེ་ཚོ་མ་འདྲ་བ་དེ་ཞེ་པོ་གོང་ཁྱོང་རེད་འདུག་ཨ་ནི་དེ་ག་ན་ཡིན་གཅིག་ག་ཅིག་འགྲོ་སོང་ཞེ་པོ་ལྟར་བཏང་དགོས་མི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ཁོ་རང་ནང་ལ་ཡང་དེ་འདྲ་གི་ད་མཚོན་ཆ་བཟོ་ཡས་ག་འདྲ་ད་དེ་འདྲའི་ནུས་པ་ཡོད་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་ད་ནུས་པ་ཡོད་པ་ཙམ་མ་ཟད་ག་འདྲ་ད་ལྟ་ག་འདྲ་དམག་གི་དུས་ཚོད་ལ་ག་འདྲ་ད་ག་འདྲ་ད་ཡུཀ་རེན་ག་འདྲ་མི་མང་ཅིག་ཡིན་པའི་ཆ་ནས་ད་ག་འདྲ་ཚང་མ་གི་ངོས་ནས་ད་མཉམ་པོ་གི་ཐོག་ནས་ལས་ཀ་བྱེད་དགོས་ཡིན་ན་རེད། ཡང་ག་འདྲ་ཚང་མ་ལ་ད་སོ་སོ་ལ་བྱེད་སྟངས་ག་རེ་ཡོད་དེ་ག་འདྲ་བསྟན་དུས་ཚོད་ཅིག་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ལས་ཡུཀ་རེན་གྱི་མི་མང་གིས་ག་འདྲ་དེ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྱས་ཤར་བ། ཨ་ནི་ད་དེ་ཉིན་ནོར་མཐའ་མ་དེ་ལ་ད་ང་ཚོ་ག་རེ་ཅིག་འགོ་བཙུགས་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་ཟེར་རྒྱུ་དེ་ག་ད་ཕར་ཐག་རིང་པོ་ད་ལྟ་ཀི་ལོ་མི་ཊར་700་ཙམ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་དེ་ཡང་དེ་ཡིན་ཟེར་ཚོ་ད་མི་མེད་གནམ་གྲུ་ཡོད་རེད་བ། ཕལ་ཆེར་ཌོ་རོན་འདྲ་བོ་ཞིག་ཕལ་ཆེར་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་མཚོན་ཆ་དེ་ག་ད་ད་ལྟའི་ཆར་ད་ཡུཀ་རེན་ཁོ་རེ་ཡུཀ་རེན་གྱི་ཟེར་ཡས་ཡོད་དེ་ག་ད་ད་གནས་ཚུལ་ཅིག་ཐོན་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་ད་ལྟ་དེ་ཡུཀ་རེན་གྱི་ནས་ཕར་ད་ཐག་རིང་པོ་ལ་གཏོར་ཐུབ་པའི་དེ་རིགས་ཀྱི་ད་མཚོན་ཆ་དང་འབྲེལ་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཡང་དེ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་དེའི་ཞར་ཕི་ཡ་དེ་ད་ང་ཚོ་ར་ཤི་ཡའི་ནང་ལ་ཨ་ནི་ཡང་དེ་ད་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ར་ཤི་ཡའི་ད་མི་རབས་གསར་བ་ཡིན་ནའང་རེད། ཡང་མ་དེ་ད་ར་ཤི་ཡའི་གང་ལྟར་ད་སློབ་སྦྱོང་བྱེད་དང་བྱེད་བཞིན་པའི་གང་ལྟར་སློབ་ཕྲུག་དེ་ཚོ་ལ་ཨ་ནི་ད་ཏིག་ཙམ་ག་ད་ང་ཚོ་ག་ལོ་ད། ཤེས་ཡོན་སློབ་གསོ་ཡིན་ནའང་རེད། ཡང་མ་ག་ད་ཏིག་ཙམ་ང་ཚོ་ད་ཁོང་ཚོ་སློབ་གསོ་སྤྲད་སྟངས་བྱེད་རོགས། འོ་དེ་ད་ཏིག་ཙམ་ག་ད་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད། དེ་རིགས་ག་ད་ད་ཕེ་ད་གནས་ཚུལ་བྱུང་དེ་འདུག་འོ་ཨ་ནི་ད་དེ་ཡང་ད་ཁོང་ཚོ་ལ་ཕ་ང་ཚོ་སློབ་གསོ་སྤྲད་སྟངས་དེ་འགྱུར་བ་ག་འདྲ་ཞིག་བཏང་ཡིན་ལབ་ན་བཏང་གི་ཡོད་ལབ་ན། ད་དེ་ག་ད་ད་ལྟའི་ཆ་ལ་ད་ར་ ར་ཤི་ཡའི་གཞུང་ཡིན་ནའང་རེད་ཡམ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ད་ང་ཚོ་ར་ཤི་ཡའི་མི་རབས་གསར་པ་ལ་གང་ལྟར་རྒྱལ་ཞེན་གྱི་ད་གང་ལྟར་ད་དེ་སློབ་གསོ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སྤྲད་ཅིག་འགོ་བཙུགས་འདུག་ཨ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟའི་ཆར་ཕེབས་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་སློབ་གྲྭ་ཁག་ཚོ་ལ་གང་ལྟར་ད་ང་ཚོ་ག་རེ་ད་གང་ལྟར་ཀློག་དེབ་འདྲ་མ་འདྲ་བེད་སྤྱོད་བྱས་ཀྱི་ཁོང་ཚོ་ད་སློབ་ཚན་མང་པོ་བསླབ་ཀྱི་ཡོད་རེད་བ། ཨ་ནི་དེ་སློབ་ཚན་དེ་ཚོ་ནང་ལ་ད་གང་ལྟར་སློབ་ཚན་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ད་ཡོད་རེད། དེ་ཡིན་ན་ད་ད་ལྟའི་ཆར་ད་དེ་གི་ཀློག་དེབ་དེ་ཚོ་ནང་ལ་ཨ་ནི་སློབ་ཚན་ཞིག་ད་ཁོང་ཚོ་ཁ་སྣོན་རྒྱག་གི་ཡོད་རེད་བ། ཨ་ནི་དེ་གི་སློབ་ཚན་དེ་ག་རེ་ཁ་སྣོན་རྒྱག་ཡོད་ལབ་ན་ཨ་ནི་ད་དེ་ད་ལས་དེ་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་ཕར་ད་དམག་རྒྱག་གི་ཡོད་བ། འོ་དེ་གི་སློབ་ཚན་དེ་གང་ལྟར་ད་དེ་དང་དེའི་སྒང་ལ་ཁོང་ཚོ་སློབ་ཚན་བཟོ་རེས་ཟེར་བྱས་ཨ་ནི་དེ་ད་དཔེ་ནས་བསླབ་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དཔེར་ན་ད། སྔོན་མ་ད་2014ལ་ད་ཡུཀ་རེན་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་དེ་ཟ་རུ་བ། འོ་དེའི་སྒང་ལ་ཡང་ཁོ་ཚོས་ད་ཕེ་གང་ལྟར་ད་སློབ་ཚན་གྱི་བཟོ་འདྲ་སྒོ་ནས་གང་ལྟར་ད་ཕེ་ཁ་སྣོན་རྒྱག་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་དེ་འདྲའི་ད་ང་ཚོ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིགས་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་བཞི་དང་ད་ཌོ་ནེ་སི་དང་ལུ་ཧན་སི་དང་དེ་ད་ཛ་ཕོ་རི་ཤི་ཡ་དང་ཁེར་སོན་ཡོད་རེད་བ། འོ་དེ་ཚོ་ཡང་སྐོར་ལ་གང་ལྟར་ད་ཕེ་གང་ལྟར་ཁོང་ཚོ་སློབ་ཁྲིད་འདྲ་བོ་ཞིག་བྱས་ད་ལྟའི་ཆར་ཅིག་བྱེད་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ལ་ཕེ་ད་ལྟ་ང་ཚོ་ར་ཤི་ཡའི་མི་རབས་གསར་པ་ལ་ཡང་ད་དེ་འདྲའི་གི་གང་ལྟར་རྒྱལ་ཞེན་གྱི་ད་གང་ལྟར་སློབ་གསོ་ཤུགས་ཆེ་བོ་ཞིག་སྤྲད་བྱས་འདུག་བ། ཨ་ནི་ད་དེའི་ནང་ལ་རྡོག་རྡོག་རྒྱལ་ཞེན་སློབ་གསོ་དེ་ག་རེ་སྤྲད་ལབ་ན་ཨ་ནི་ད་ལས་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡུཀ་རེན་ལ་གང་ལྟར་ད་དམག་རྒྱག་ཡ་ལོ་ཡམ་ད་ལྟ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ད་དེ་དམག་རྒྱག་ཁས་ལེན་གལ་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་རེད་རྡོག་དེ་དེ་བས་དེ་ད་སེ་དམག་མི་སྦྱོང་བརྡར་ཡེད་རྒྱུ་ཁ་ཤས་ཤིག་བཏང་བྱས་ཨ་ནི་ད་ལྟ་ཡུཀ་རེན་ནང་ལ་དེ་འདྲ་གི་ད་ལས་འགན་གལ་ཆེ་བོ་སྒྲུབ་ག་བཏང་ཡིན་ན་རེད་ཡམ་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡེད་རྒྱུ་དེ་རིགས་ད་ང་ཚོ་སྔོན་མ་དེ་ད་འཇར་མ་ནི་གི་འགོ་ཁྲིད་ད་ལྟ་ཧིད་ལར་གྱི་དེ་ལྟ་བ་ཡེད་རྒྱུ་གི་གང་ལྟར་ད་གཞུང་དེ་གང་ལྟར་ཏག་ཏག་བཟོས་བཏང་ཡིན་དེ་འདྲའི་གང་ལྟར་ད་ཅིག་འགྲེལ་བཤད་བྱས་རེད་བ། འོ་ད་དེ་གང་ལྟར་རྦད་དེ་ར་ཤི་ཡའི་ཆེད་དུ་དང་ཡང་མིན་ན་དེ་གང་ལྟར་ར་ཤི་ཡའི་མི་མང་གི་ཆེད་དུ་བྱས་པའི་བཟོ་འདྲ་ཅིག་གང་ལྟར་ཕེ་ད་ཁོང་ཚོས་དེ་འདྲའི་གི་སློབ་གསོ་ཅིག་སྤྲད་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ད་ང་ཚོ་ཁྲི་མི་ཡ་དེ་ཚོ་ཟ་གི་དེ་ཚོ་ད་གང་ལྟར་ར་ཤི་ཡའི་ཆེད་དུ་འདྲ་བོ་ཡིན་ན་རེད་ཡམ་ད་ལས་ད་ང་ཚོ་ད་ལས་ད་ལྟ་དམག་དེ་ནང་ལ་ཟ་རྒྱུ་ས་ཁུལ་བཞི་དེ་ཚོ་གང་ལྟར་ད་ར་ཤི་ཡ་ལ་ནི་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་ཆེད་དུ་རེད་ལ་ནི་དེ་འདྲ་ཞིག་གང་ལྟར་ཕེ་སློབ་གསོ་ཅིག་སྤྲད་ཡོད་རེད་བ། ཨ་ནི་དེ་སྤྲད་ཙམ་མ་ཟད་ཨ་ནི་ད་དཔེར་ན་ད་ལྟ་མདང་དགོང་ཐོག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་དེ་འདྲའི་ད་སློབ་རྦད་དེ་སློབ་ཁང་ཚོ་ནང་འགྲོ་བྱས་ཨ་ནི་ད་ཕྲུ་གུ་ཚོ་མཉམ་དུ་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་སྐད་ཆ་བཤད་ཡ་ལ་ད་མང་ཆེ་བ་རྒྱལ་ཞེན་ཨ་ནི་རྦད་དེ་རྡོག་རྡོག་བཤད་ན་གང་ལྟར་ང་ཚོ་ར་ཤི་ཡ་ལ་ནི་དེ་རྦད་ག་དུས་ན་རྒྱལ་ཁ་ཐོབ་ཡ་ཡིན་ན་རེད་ཡང་ང་ཚོ་ར་ཤི་ཡ་ལ་ནི་སྟོབས་ཆེན་རྒྱལ་ཁབ་རེད་ཟེར་བ། ཨ་ནི་ད་དེ་ག་རེ་ན་བྱེད་ཐུབ་ཀྱི་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་རྦད་དེ་ཧན་ད་དེ་ར་ཤི་ཡ་གང་ལྟར་ད་མི་རབས་གསར་པ་ཚང་མ་གི་ནས་ད་སོ་སོ་རྒྱལ་ཁབ་ལ་དགའ་བོ་བྱེད་དགོས། ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་སོ་སོ་གི་མེས་རྒྱལ་ལ་ད་དེ་གུས་ཞབས་དང་ཨ་ནི་རྦད་དེ་གང་ལྟར་དགའ་བོ་བྱེད་དགོས་ལ་ནི་དེ་རིགས་གང་ལྟར་ཕེ་ད་སློབ་ཚན་ཞེ་བོ་ཅིག་གང་ལྟར་ཅིག་སྤྲད་དེ་འདུག་འོ་དེ་ཚོ་ཤུགས་ལ་གང་ལྟར་ད་དེའི་ཆར་ད་ར་ཤི་ཡའི་ནང་ལ་ཡང་གང་ལྟར་དེ་འདྲ་གི་ད་རྒྱལ་ཞེན་གྱི་ད་ང་ཚོ་ཁ་ལོ་ད་དེ་ལྟ་བ་དེ་ཤུགས་ཆེ་རུ་འགྲོ་ཡ་མ་དེ་གི་གང་ལྟར་ཤུགས་རྐྱེན་དེ་ཤུགས་ལས་རེད་བ། ཨ་ནི་དེ་ལས་སྐབས་སུ་ད་རྡོག་རྡོག་ཤོད་ན་གང་ལྟར་ཡང་སྔོན་མ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་དེའི་ཆར་ཕེ་ད་གང་ལྟར་ཁ་སང་ད་དེ་ཡུ་རོབ་ཀྱི་ནང་ལ་ཨ་ནི་ད་སྔོན་མ་ད་ང་ཚོ་དམག་ཆེན་དང་པོ་དང་གཉིས་པ་གི་སྐབས་སུ་ད་ང་ཚོ་མི་མང་གི་བསམ་བློ་བཏང་སྟངས་ཡིན་ན་རེད་ཡང་མ་དེར་མི་མང་གི་ད་གང་ལྟར་ད་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་བོ་ཡང་ད་དེའི་ཆར་འགོ་ནས་སླེབས་པའི་གང་ལྟར་ཅིག་འགོ་ཞིག་བཙུགས་ཡོད་རེད་བ། ད་དེ་ཡང་ད་སྔོན་མ་ད་ང་ཚོ་དམག་ཆེན་དང་པོ་དང་གཉིས་པ་སུ་སྐབས་སུ་ཨ་ནི་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་མི་མང་གི་བསམ་བློ་བཏང་སྟངས་ཡང་མ་ལྟ་བ་འཁྱེར་སྟངས་རོ་དེ་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་སོ་སོ་གི་རྒྱལ་ཁབ་ལ་ཞེ་བོ་ཅིག་གང་ལྟར་ང་ཚོ་ཁ་ལོ་ད་དེ་འདྲའི་དད་ཀྱི་ཡིན་ན་རེད་ཡང་ན་སོ་སོ་རྒྱལ་ཁབ་ལ་རྒྱལ་ཞེན་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་ཡོད་རེད་བ། ཨ་ནི་དེ་ཡོད་སྐབས་སུ་ཨ་ནི་ད་ད་ལྟ་རྒྱལ་ཁབ་གཞན་མ་ཞིག་གི་ངོས་ནས་སོ་སོ་རྒྱལ་ཁབ་ལ་བཙན་འཛུལ་བྱེད་ཡས་བཟོ་འདྲ་ཡིན་ན་རེད་དེ་གང་ལྟར་དཀའ་ངལ་བཟོ་འདྲ་སྤྲད་དེ་འདྲ་གི་ད་ཉེན་ཁ་ཡོད་སྐབས་སུ་ཨ་ནི་ད་གང་ལྟར་རྦད་དེ་མིག་ཁོ་རང་བཙུམ་བྱས་ཨ་ནི་ད་གང་ལྟར་རྒྱལ་ཁབ་གཞན་མ་འདི་ལ་གང་ལྟར་དམག་བཟོ་འདྲ་རྒྱག་ག་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་སྔོན་མ་ད་ལྟ་དམག་ཆེན་དང་པོ་དེ་ཚོ་སྐབས་སུ་ཨ་ནི་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་གི་མི་མང་ག་ཚད་ཅིག་གང་ལྟར་དམག་ལ་འཛུལ་ཡོད་རེད་བ། ཨ་ནི་དམག་ལ་འཛུལ་ཡས་དེ་ཡང་རྦད་དེ་དངོས་གནས་ཚུལ་གྱི་རྒྱུ་མཚན་དང་ཡང་མ་ན་དངོས་གནས་ཚུལ་གྱི་གང་ལྟར་ཁ་ལོ་ད་ཕེ་དམག་རྒྱག་གི་དེ་འདྲ་གི་ད་གནས་སྟངས་གལ་འགོ་མ་ཚུགས་པ་གང་ལྟར་རྦད་དེ་མིག་ཁོ་རང་བཙུམ་བྱས་ད་ང་ཚོ་ཨི་ཇི་སྐད་དུ་མ་སོང་བུ་ལན་ལབ་དགོས་རེད། འོ་དེ་འདྲ་ཁོ་རང་ཅིག་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ཡང་ད་ལྟའི་ཆར་ཕེ་གང་ལྟར་ཡོང་བ་འདྲ་བོ་ཅིག་འགོ་བཙུགས་འདུག་རེད་བ། ད་དེ་ཡང་རྡོག་རྡོག་བཤད་པ་ར་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ག་རེ་བྱེད་ཐབས་ཤེས་བཏང་ཡོད་ལབ་ན་ཨ་ནི་ད་དེ་གང་ལྟར་ང་ཚོ་ར་ཤི་ཡ་ལ་ནི་དེ་གང་ལྟར་ལོ་རྒྱུས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་རེད་ཟེར་བ། ཨ་ནི་སྟོབས་ཆེན་རྒྱལ་ཁབ་ཡིན་པ་ཙམ་མ་ཟད་ང་ཚོ་ར་ཤི་ཡ་དང་དེ་འདྲ་ཡི་ད་གང་ལྟར་དམག་དཔལ་འབྱོར་ཆབ་སྲིད་གང་ཅིའི་ཐད་ནས་གང་ལྟར་ད་རྦད་དེ་གང་ལྟར་ད་དེའི་སྒང་ལ་ནུས་པ་བཟོ་བ་ཡོད་པའི་དེ་གང་ལྟར་ད་ཅིག་ཁོ་རང་གི་ཕེ་གང་ལྟར་ད་ཅིག་འགྲེལ་བཤད་སོགས་རྒྱག་གི་རེད་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ང་ཚོ་ར་ཤི་ཡ་ལ་ནི་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་གང་ཆགས་ཡ་ལ་དེ་འདྲ་གི་གནས་རྒྱག་མཁན་དང་ཡང་མིན་ན་ཕེ་ང་ཚོ་ལ་ཏིག་ཙམ་ད་དཀའ་ངལ་སྤྲད་མཁན་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད་ཡང་མིན་ན་ད་ཡང་མིན་ན་ནེ་ཊོ་རེད་ལབ་མཁན་དེ་འདྲ་གང་ལྟར་ཕེ་ད་གང་ལྟར་ཅིག་ད་སློབ་གསོ་འདྲ་ཅིག་སྤྲད་བསྡད་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་རབས་གསར་པ་ཡིན་ན་རེད་ཡང་གང་ལྟར་མི་མང་ལ་ད་གང་ལྟར་དེ་འདྲས་ཀྱི་ཡང་རྦད་དེ་ཕར་ནེ་ཊོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཨ་རི་ལ་མ་དགའ་བ་དང་གང་ལྟར་ཁེ་སེམས་ཅིག་གང་ལྟར་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་ནང་ལ་ད་དེ་འདྲ་ཡང་ང་ཚོ་ སློབ་གསོ་གསར་བ་གི་བཟོ་འདྲ་ཡིན་ན་རེད། ད་ག་ད་ཕའི་ནང་ལ་ད་དེ་འདྲའི་ཡང་གནས་སྟངས་འདི་གལ་ཆེ་བ་འདྲ་ཅིག་རེད་ཅིག་ཆགས་བསྡད་འདུག་རོ། དེ་བྱས་ན་དེ་ཉིན་དེ་རིང་དེ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་མཐའ་མ་དེ་ལ་གནས་ཚུལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་ཟ་བཞག་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་བཞི་དེ་ད་ལུ་ཧན་སི་དང་ཌོ་ནེ་སི་ད་ཛ་ཕོ་རི་ཡ་དང་ཁེར་སོན་ཡོད་བ། འོ་དེ་ཚོ་ནང་ལ་ད་ག་ད་ད་ལྟའི་ཆ་ལ་དེ་ད་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་འོས་བསྡུ་གི་བཟོ་འདྲ་ཞིག་ག་ད་བྱེད་ཡས་ཅིག་འགོ་ཚུགས་འདུག་ར་བ། ད་སྤྱིར་བཏང་དེ་འདྲ་འདི་འོས་བསྡུ་བྱེད་དེ་ག་ལ་དེ་ད་ང་ཚོ་ད་ཡུཀ་རེན་ཡིན་ན་རེད། དེ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་འདི་ད་དེ་འདྲ་གི་ད་ཕེ་ཁ་ལོ་ང་ཚོ་གི་ཁས་ལེན་བཟོ་འདྲ་གལ་བྱེད་ཀྱི་ཡོད་མ་རེད་བ། དེ་ལས་ལྡོག་ད་ནི་ག་ད་དེ་གི་ས་ཁུལ་བཞི་དེ་ག་ད་ཁྲིམས་ཐོག་ནས་ག་ད་ཡུཀ་རེན་གྱི་ས་ཁུལ་ཡིན་པ་རེད་བ། དེ་མ་གཏོགས་ག་ད་ད་དེ་ས་ཁུལ་དེ་ཚོ་ཕར་ར་ཤི་ཡ་ལ་བདག་སྐྱོང་གི་བཟོ་འདྲ་གལ་ད་དེ་ད་ངོས་འཛིན་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད་བ། ད་སྤྱིར་བཏང་དེ་ངོས་འཛིན་བྱེད་མཁན་ཡོད་པ་ཅིག་ད་རྒྱལ་ཁབ་གཉིས་ཟེར་ཡ་དེ་ད་ང་ཚོ་སི་རི་ཡ་དང་དེ་ད་དེ་སི་རི་ཡ་དང་དེ་ད་བྱང་ཀོ་རི་ཡ་རེད་བ། འོ་ཁོ་གཉིས་ཙམ་ཞིག་མ་གཏོགས་གཞན་པ་སུ་གང་ཞིག་ད་དེ་ངོས་འཛིན་བྱེད་ཡས་མ་ཐུབ་པ། དཔེར་ན་ད་ར་ཤི་ཡ་ཁོ་རང་ལ་ཏིག་ཙམ་ཉེ་བོ་ཡོད་རྒྱུ་རྒྱལ་ཁབ་དེ་ད་རྒྱ་ནག་རེད། དེ་ད་ག་རེ་ཟ་དེ་རྒྱ་གར་ཁོ་ཚོ་ཡང་དེ་གའི་ངོས་འཛིན་བྱེད་ཡས་མ་རེད་བ། ད་གང་ལྟར་དེ་འདྲའི་ངོས་འཛིན་བྱེད་ཀྱི་མེད་འོ་ན་གང་ལྟར་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕར་དེ་འདྲ་གི་འོས་བསྡུ་བཟོ་འདྲ་བྱེད་འདུག་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ན་ཡང་མ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཕར་ད་ང་ཚོ་བདག་གི་བཟོ་འདྲ་ཡང་མ་གང་རྣམ་འགྱུར་གྱི་བཟོ་འདྲ་ག་རེ་བསྟན་གྱི་ལབ་ན། ད་གང་ལྟར་དེའི་ས་ཁུལ་དེ་ང་ཚོ་ར་ཤི་ཡ་ཡིན་པ་100%་རེད་ཟེར་བ། དེ་ཡིན་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་དེའི་ས་ཁུལ་དེ་ན་ག་རེ་བྱེད་ན་རེད། ཡང་ན་ག་རེ་བྱེད་ན་དེ་ང་ཚོ་ར་ཤི་ཡའི་ཐོབ་ཐང་དང་ང་ཚོ་ར་ཤི་ཡའི་གང་ལྟར་དབང་ཆ་བཟོ་འདྲ་རེད་འདུག་དེ་འདྲའི་གི་རྣམ་འགྱུར་གསལ་བོ་བསྟན་བྱས་ད་ད་ལྟའི་ཆ་ལ་ཕར་གང་ལྟར་དེ་འདྲའི་གི་འོས་བསྡུ་བཟོ་འདྲ་ཅིག་བྱས་ཆགས་བསྡད་འདུག་བ། ད་ཡིན་ན་དེ་འོས་བསྡུ་བྱས་དེ་སྒང་ལ་ད་ལྟ་ཡང་ང་ཚོ་དེ་ད་ལྟ་ཡུཀ་རེན་གཞུང་གིས་ནི་དེ་འདྲའི་རྩ་བ་ཉིད་ནས་གང་ལྟར་ཁས་ལེན་གྱི་བཟོ་འདྲ་གལ་བྱེད་ཀྱི་ཡོད་མ་རེད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་ད་སྔོན་མ་ད་ལྟ་མ་རི་ཡུ་པུར་དེ་ད་ར་ཤི་ཡ་མ་ཟ་སྔོན་ལ་ད་ལྟ་མ་རི་ཡུ་པུར་ནང་ལ་ཡོད་དེ་འདྲ་ད་ཡུཀ་རེན་གྱི་དེ་རེད། ད་དཔོན་རིགས་གལ་ཆེ་བོ་དེ་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་མདང་དགོང་ཐོག་ཕར་ད་ད་ཡུཀ་རེན་གྱི་ས་ཁུལ་བཞི་དེ་ནང་ལ་ད་ད་ར་ཤི་ཡ་དེ་རིགས་ཀྱི་ད་འོས་བསྡུ་བྱས་དེ་ད་དཔེ་དེ་ཁ་ལོ་ད་གང་ལྟར་དཔེ་དེ་མེ་མདའ་གི་འོག་ནས་འོས་བསྡུ་བྱེད་ཀྱི་ལ། ད་དུང་བཤད་ན་གང་ལྟར་དེ་ཚོ་ནང་ལ་གང་ལྟར་ད་འོས་ཤོག་འཕེན་མཁན་མི་མང་ལ་དཔེ་དེ་དེ་འདྲའི་བཀའ་བཟོ་འདྲ་ཡིན་ན་རེད། དེ་འདྲའི་གི་ད་གནོན་ཤུགས་སྤྲད་བྱས། གནོན་ཤུགས་སྤྲད་དེ་གང་ལྟར་མེ་མདའ་གི་འོག་ནས་གནོན་ཤུགས་སྤྲད་བྱས་ནི་དཔེ་དེ་འོས་བླུག་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་གང་ལྟར་ཁ་ལོ་ད་བྱེད་སྟངས་འདྲ་བོ་ཞིག་ལ་གཞིགས་བྱས། ཨ་ནི་ད་ད་ལྟའི་ཆར་ར་ཤི་ཡས་གང་ལྟར་འོས་བླུག་གི་ཡོད་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཅིག་འགྲེལ་བཤད་བཟོ་འདྲ་རྒྱག་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ལ་ཡང་ཕར་དེ་འདྲའི་ཡི་ད་གནས་ཚུལ་གལ་ཆེ་བོ་ཞིག་སླེབས་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལན་དེ་ད་ང་ཚོ་སྤྱི་ཟླ་9་པ་ཡི་དེ་འདྲ་ད་ཚེས་9་གི་ནང་ལ་དེ་ད་ང་ཚོ་རྒྱ་གར་ནང་ལ་དེ་འདྲ་གི་ད་ང་ཚོ་ཚོགས་པ་ཡི་དེ་ང་ཚོ་G20་གི་ཚོགས་འདུ་དེ་ནང་ལ་ད་དེ་འདྲ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་གང་ལྟར་ཡོང་ཡ་མེད་པའི་སྐོར་ལ་ཅིག་ད་གང་ལྟར་ཁོ་བཅར་ཡ་མེད་པའི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་ཁ་སང་ཐོག་དེ་ད་ང་ཚོ་ཞི་ཅིན་ཕིང་དེ་ཚོགས་འདུ་དེ་ད་ཡོང་ཡ་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་མང་པོ་ཐོན་ཡོད་རེད་བ། ད་དེ་དེང་སང་དེ་ཡང་དཔེར་ན་ད་ང་ཚོ་ད་རྒྱ་གར་གྱི་རྒྱལ་ས་དེ་ད་ནིའུ་ལྡི་ལི་ནང་ལ་དེ་འདྲའི་ད་ང་ཚོ་ད་ལྡི་ལི་གསར་བ་ལབ་ར། ལྡི་ལི་གསར་བ་གི་ནང་ལ་དེ་འདྲའི་ད་རྒྱ་ནག་གི་ངོས་ནས་དེ་འདྲའི་ད་མགྲོན་ཁང་གི་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཁོ་ཚོ་མངགས་ཀྱི་འདུག་ལ། བུ་ཀིང་བཟོ་འདྲ་བ། འོ་དེའི་ཤུགས་ལ་ལྟ་སྐབས་སུ་ཡོང་ཡ་ཡིན་པའི་དེ་རིགས་གནས་ཚུལ་ཁ་སང་དེ་ཐོན་རེད། དེ་ན་ཡང་ད་ལྟའི་ཆར་ད་ཞི་ཅིན་ཕིང་དེ་གང་ལྟར་ད་རྒྱ་གར་ལ་གང་ལྟར་ཡོང་གི་མ་རེད་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཞེ་པོ་ཞིག་ཐོན་བསྡད་ཡོད་རེད། ད་སྤྱིར་བཏང་དེའི་སྒང་ལ་ད་ལྟ་རྒྱ་ནག་གཞུང་གིས་ན་ད་ལྟ་ད་རུང་ཡང་དམིགས་བསལ་གྱི་དེ་རིགས་ད་གཏན་འཁེལ་བཟོ་འདྲ་གལ་བྱས་མི་འདུག་དེ་ཡིན་ན་ད་གནས་ཚུལ་མང་པོ་ལ་ལྟ་སྐབས་སུ་ད་ཕལ་ཆེར་ཡོང་ཡ་མིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡང་ད་མ་ཡོང་བའི་ད་གནད་འགག་ཏུ་ད་ལྟའི་ཆ་ལ་དམིགས་བསལ་ད་རྒྱ་ནག་གི་འགྲེལ་བཤད་གལ་རྒྱག་ཡ་མ་རེད། ད་ང་ཚོ་ཞི་ཅིན་ཕིང་ཡོང་གི་ཡོད་མ་རེད། ཨ་ནི་དེ་མ་ཡོང་ག་ལ་དེ་འདྲ་གི་རྒྱུ་མཚན་ཟེར་གལ་ཁོ་ལ་ཡོད་མ་རེད། ཡིན་ན་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་དེ་ལ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་དེ་དང་པོ་དེ་ལ་ག་ད་ན་ནིང་ད་ལྟ་2023་ནས་འགོ་བཙུགས་བྱས་ད་རྒྱ་གར་གྱི་ནས་དེ་རེད་ད་G20་གི་དེ་རེད་ད་ང་ཚོ་སྲིད་འཛིན་གྱི་དེ་རེད་ད་འགན་དེ་ཁུར་བྱས་ག་ད་རྒྱ་གར་ནང་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཡོད་རེད་བ། འོ་དེ་ཚོགས་འདུ་ཚོ་ལ་ག་ད་རྒྱ་ནག་གི་ངོས་ནས་ག་དུས་ཡིན་ན་ད་ང་ཚོ་དེ་ཁ་ལོ་དད་པ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་དེ་ཚོ་ལ་ག་ད་གནས་རྒྱག་ཡག་གི་ཐབས་ཤེས་མང་པོ་བྱས་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལན་ད་ལྟ་G20་གི་དེ་རེད་ད་སྲིད་འཛིན་གྱི་ད་ག་ད་འགན་དེ་རྒྱ་གར་གྱི་ཁུར་ནས་བཟུང་བྱས་ད་ལྟ་རྒྱ་གར་གྱི་ས་ཁུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ད་དེ་གི་ཚོགས་འདུ་འདྲ་མ་འདྲ་མང་པོ་ཚོགས་ཡོད་རེད་བ། ཨ་ནི་དེའི་ནང་ད་དེ་འདྲའི་ཚོགས་འདུ་གལ་ཆེ་བོ་གཉིས་ལ་ད་ལྟ་རྒྱ་ནག་གི་སྐུ་ཚབ་བཏང་ཁོ་རང་ཡོད་མ་རེད་བ། ད་དཔེར་ན་ཚོགས་འདུ་གཅིག་ད་ལྟ་ང་ཚོ་རྒྱ་གར་གྱི་མངའ་སྡེ་ད་ལྟ་ཇམ་མུ་ཀ་ཤི་མིར་ནང་ཚོགས་ཡོད་རེད་བ། འོ་དེའི་ནང་ལ་ད་ལྟ་རྒྱ་མིའི་སྐུ་ཚབ་བཏང་ཡོད་རེད་བ། ཨ་ནི་དེ་མཉམ་དུ་ཚོགས་འདུ་གཅིག་ད་ལྟ་ཨ་རུ་ན་ཅལ་ལ་ཚོགས་ཡོད་རེད་བ། འོ་དེའི་ནང་ལ་ཡང་རྒྱ་མིའི་སྐུ་ཚབ་ཞིག་བཏང་ཡོད་མ་རེད་བ། ཨ་ནི་ད་དེ་སྐུ་ཚབ་བཏང་མ་བཏང་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ད་ང་ཚོ་རྒྱ་གར་གྱི་ནས་དེ་རེད་G20་གི་དེ་རེད་ད་ང་ཚོ་ཁ་ལོ་ད་གང་ལྟར་དེ་འདྲ་གི་ད་ལས་འཆར་དེ་དང་འབྲེལ་བའི་ཐོག་ནས་དེ་རེད་ཡི་གེ་བཟོ་འདྲ་ཞིག་བྲིས་ཡོད་ད་གང་ལྟར་G20་ག་ལ་རེད་བ། འོ་དེ་ཡི་གེ་དེ་ནང་ལ་ད་ཡི་གེ་གཅིག་དེ་ད་རྒྱ་གར་གྱི་སན་སྐྲིཏ་སྒང་ནས་བྲིས་བཞག་རེད་བ། འོ་དེ་ལ་རྒྱ་མི་གིས་ངོ་རྒོལ་ཞེ་པོ་བྱས། ངོ་རྒོལ་ག་བྱས་ལབ་ན་ད་ལྟ་སན་སྐྲིཏ་ལབ་མཁན་ཡི་གེ་དེ་རྦད་དེ་རྒྱལ་སྤྱི་གི་དེ་རེད་ཁས་ལེན་བྱེད་རྒྱུ་ཡི་གེ་དེ་རེད་ཁས་མ་རེད་ཟེར་བ། འོ་དེ་འདྲ་སོང་དེ་གང་ལྟར་ད་G20་གི་དེ་རེད་ལས་འཆར་ད་ཚོ་སྒང་ལ་བྲིས་ན་འགྲིག་གི་མ་ལབ་མཁན་དེ་འདྲ་གང་ལྟར་རྦད་ད་ཅིག་ཁོ་ཚོ་གིས་ད་སྐྱོན་འཛུགས་སུ་ཞེ་པོ་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་རྒྱ་གར་གྱི་G20་གི་ཚོགས་འདུ་དེ་སྒང་ལ་གང་ལྟར་རྒྱ་ནག་གི་ད་རྒྱབ་སྐྱོར་མེད་པ་དེ་གསལ་པོ་གསལ་རྐྱང་ཆགས་རེད་བ། འོ་དེ་ མེད་པ་ནང་ལྟར་གི་ད་ལས་ད་ལྟ་ཞི་ཅིན་ཕིང་མ་སླེབས་ཡ་དེ་ཕྱོགས་གཅིག་དེ་འདྲ་འདྲ་བོ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་བ། ད་དེ་ཡ་སྤྱིར་བཏང་དེ་ད་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ད་ཁ་སང་དུ་བ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་འདུ་གལ་ཆེ་ག་ལ་གང་འཚམ་ལ་ཁོ་རང་སླེབས་སོང་། དཔེར་ན་ད་འདི་ག་རེ་ཟ། དང་པོ་དེ་ལ་ན་ནིང་དེ་ད་2022་ལ་དེ་ད་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཚོགས་པའི་G20་ཚོགས་འདུ་དེ་ལ་ཁོ་སླེབས་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཕལ་ཆེར་ན་ནིང་ད་ལོ་ཡིན་ས་རེད་བ། ད་ང་ཚོ་དེ་ད་ཤང་ཧའེ་ཀོ་ཨོ་པ་རེ་ཤན་ཚོགས་པ་ལ་ཉེ་ཡང་དེ་རྒྱ་ནག་ར་ཤི་ཡ་རྒྱ་གར་ཁོང་ཚོ་པ་ཀི་སི་ཐན་ཁོ་ཚོགས་པ་ཞིག་བ། འོ་དེ་གི་ཚོགས་པ་དེ་གི་ཚོགས་འདུ་དེ་ད་ཡང་དེ་ད་ང་ཚོ་ཨེ་ཤི་ཡ་དཀྱིལ་མ་དེ་ད་ཨུ་ཟི་པ་ཀི་སི་ཐན་གི་རྒྱལ་ཁབ་ནང་ཚོགས་པའི་སྐབས་སུ་དེའི་ནང་ལ་ད་ཞི་ཅིན་ཕིང་སླེབས་སོང་བ། དེ་ཙམ་མ་ཡིན་པ་དེང་སང་ཉེ་ཆར་དེ་ད་ང་ཚོ་ལྷོ་ཨ་ཕི་རི་ཀའི་ནང་ལ་ཚོགས་པའི་དེར་བྷི་རིག་སི་གི་ཚོགས་འདུ་ནང་ཁོ་རང་སླེབས་སོང་བ། འོ་དེ་ཚོ་ཚང་མ་སླེབས་ལ་ཡང་ད་རེས་རྒྱ་གར་ལ་མ་སླེབས་དེ་ཡང་ད་ག་ད་རྒྱ་གར་དེ་ལ་རྒྱབ་སྐྱོར་མེད་པའི་བཟོ་འདྲ་ཅིག་བསྟན་དེ་བ། དེ་ད་དེ་གཅིག་བྱས་བ། དེ་མཉམ་དུ་རྒྱུ་མཚན་གལ་ཆེ་བོ་ཞིག་ད་ག་ད་ད་ལྟའི་ཆར་ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་ད་ས་མཚམས་ཀྱི་དཀའ་ངལ་ད་ལྟ་མུ་མཐུད་ཅིག་གང་ལྟར་འགྲོ་ཡོད་རེད་བ། དེ་མུ་མཐུད་འགྲོ་ཡས་ཀྱི་དེ་ཚེ་སྐབས་སུ་ཡང་ད་ལྟ་ཁ་སང་དུ་ད་ལྟ་རྒྱ་ནག་གི་ངོས་ནས་ཏིག་ཙམ་ང་ཚོ་ས་བཀྲ་ཏིག་ཙམ་རྙོག་དྲ་ཚ་བོ་རེད་བསྟན་ཡོད་རེད་བ། དེ་ས་བཀྲ་ནང་ད་ལྟ་རྒྱ་གར་གྱི་ས་ཆ་ག་ལ་གང་འཚམ་ཚུད་ཡོད་ཟེར་ས་བཀྲ་བསྟན་ཡོད་རེད་བ། འོ་དེ་ཚོ་རྙོག་དྲ་བསྟན་བྱས་ཨ་ནི་གང་ལྟར་ད་འགྲོ་གི་ཡོད་མ་ལབ་མཁན་དེ་འདྲས་ཀྱི་ད་ཕའི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་རྒྱུ་མཚན་གསུམ་པ་དེ་ག་རེ་ལབ་ན། ཨ་ནི་ད་དེ་གང་ལྟར་ད་དེའི་ཆ་ལ་ད་ང་ཚོ་ཨ་རིའི་ངོས་ནས་གང་ལྟར་ད་རྒྱ་ནག་མཉམ་དུ་འབྲེལ་བ་དེ་ད་མུ་མཐུད་བཞག་ཡ་ཡིན་ན་རེད། ཡང་ད་མུ་མཐུད་བཞག་ཡ་ཙམ་མ་ཟད་ད་ལྟ་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་གཅིག་གང་ལྟར་ཐུག་ཡས་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་དེ་རེད་བ། བཏིང་བསྡད་ཀྱི་ལ་རེད་བ། འོ་དེའི་འཆར་གཞི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་ངོས་ནས་ད་ད་ལན་ད་ལྟ་རྒྱ་གར་ནང་ལ་ཚོགས་པའི་G20་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ནི་ཁོ་གཉིས་གང་ལྟར་ཕའི་ད་ཐུག་པའི་དེ་གི་འཆར་གཞི་ཞིག་བཏིང་གི་ལ་རེད་བ། འོ་དེའི་འཆར་གཞི་དེ་ལ་ཡང་དེ་རྒྱབ་སྐྱོར་མེད་ཡང་མ་དེའི་འཆར་གཞི་དེ་གང་ལྟར་ད་ཁས་ལེན་མེད་ཀྱི་ཆེད་དུ་ཨ་ནི་དེ་རིང་ཞི་ཅིན་ཕིང་དེ་འདྲ་བོ་བྱས་ལབ་མཁན་དེ་འདྲའི་གང་ལྟར་ད་དེ་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་མཐའ་མ་དེ་ལ་ད་ང་ཚོ་རྒྱུ་མཚན་བཟོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་དེ་ད་ང་ཚོ་རྒྱ་གར་གྱི་G20་གི་ཚོགས་འདུ་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་མ་སླེབས་ཡ་ད་དོ་དོ་ཤི་ན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་དང་ཡང་མ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་འགོ་ཁྲིད་ཚོ་གང་ལྟར་ཐུག་ཡ་དད་པ་མེད་སོགས་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་བརྟེན་སླེབས་མ་རེད་བ། འོ་དེ་མ་སླེབས་དེ་ཡང་འདི་ཚོ་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་དང་ཡང་པུ་ཏིན་ལ་དེ་རྒྱབ་སྐྱོར་བྱེད་ཆེད་དུ་ཡང་ད་ད་ལན་གྱི་G20་ཚོགས་འདུ་དེ་ལ་ཞི་ཅིན་ཕིང་ད་མ་སླེབས་པ་རེད་འདུག་དེ་འདྲའི་ག་ད་ད་ཕའི་འགྲེལ་བཤད་སོགས་ཅིག་རྒྱག་མཁན་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལན་ད་ལྟ་ཞི་ཅིན་ཕིང་དེ་འདྲ་རྒྱ་གར་གྱི་དེར་G20་གི་ཚོགས་འདུ་དེ་ནང་ལ་གང་ལྟར་ད་ཡོང་བའི་མེད་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་གནས་ཚུལ་ཞེ་བོ་ཞིག་གང་ལྟར་དེང་གི་འདུག་རུ་བ། ད་ཡིན་ན་རྦད་དེ་དེ་འདྲ་དེ་ཐག་གཅོད་བྱས་ཡ་མ་དེ་ཡང་ཡོང་གི་མ་རེད་ཟེར་བ། ཡང་རྗེས་ལ་ཡང་ཡོང་ཡང་སྲིད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་དེ་བྱས་ལ་ད་དེ་འདྲའི་གནས་ཚུལ་གལ་ཆེ་རུ་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ལྟ་ང་ཚོ་ད་རྒྱ་གར་ནང་ལ་ཚོགས་ཡ་དེ་རིང་ད་G20་གི་ཚོགས་འདུ་དང་འབྲེལ་ཡོད་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཚང་མས་གཟིགས་རོགས་བྱེད་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།